ལྷན་རྒྱས་རྣམ་པ་ཚང་མ་ཡིན་ན་ཅི་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ག་ཡིན་ཟེར་ན་ངས་ཕྱི་ལོགས་ཀྱི་ད་ཡུལ་ལྗོངས། ཕྱི་ལོགས་ཀྱི་ཡུལ་སྐོར་དེ་ཅིག་བལྟས་འོང་ཁྱེར་བ་རེད། ད་སུད་སི་གནམ་གཤིས་ཡག་རུ་ཡག་རུ་འགྲོ་གི་འདུག་རོ། ད་ང་ད་ལྟ་ལྕགས་རྟ་བཏང་འགྲོ་དུས་རོ། དེ་ངེད་ཀྱི་ཕྱི་ལོགས་ཀྱི་ད་མེ་ཏོག་དེ་འདྲ་ཞེ་པོ་སྐྱེས་ཤག་འདི་ཁྱེད་རྣམ་པ་སྟོན་གྱི་འདུག་བ་ཞུ་བ་གང་ཡིན་ཟེར་ན་ཁ་ཚིག་ཡུན་རིང་པོ་ཅིག་ངས་བརྙན་ཐུང་ནང་རྐྱང་རྐྱང་བཟོས་ཡོད་འདུག་ཁྱེད་རྣམ་པ་མང་པོ་ཤོས་ཅིག་མགོ་ན་བསྡད་ཤག་དེ་ཡིན་ཙང་དེ་རིང་ངེད་ཀྱི་སུད་སི་གི་རོ། ས་ཆ་སྙིང་རྗེ་མོ་རྗེ་མོ་མེ་ཏོག་ཤར་བའི་དུས་ཚོད་འདི་རེད་ཤག་ངས་ཁྱེད་རྣམ་པར་སྟོན་དགོས་རོ། ཁྱེད་རྣམ་པ་ཚང་མ་མགོ་ནས་དགུ་པ་དུ་ཟེར་རོགས་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཡིན་གཅིག་མིན་གཅིག་བརྙན་ཐུང་ལྟ་ཚར་རྗེས་ལ་སབ་སི་ཀ་རེབ་གནང་རོགས་ཞུ་ཡས་འདུག་འདི་ངེད་ཀྱི་སྟོན་གྱི་འདུག་གཅིག་པོ། དེ་འདྲའི་སྙིང་རྗེ་མོ་ཞིག་འགྲོ་སོང་། ད་ལྟ་ར་མེ་འཁོར་སྙིང་རྗེ་མོ་ཞིག་འགྲོ་སོང་། དེ་འདྲའི་འདྲ་བོ་དེ་ནས་མང་པོ་སླེབས་ཀྱི་རེད་ད། སྨྱོན་པ་རེད་ལ་སྨྱོན་པ་སིན་ད། སིན་སྨྱོན་པ་རེད་ཤི་དེ། ཡ་ད་ས་ཆ་དེ་འདྲའི་ཅི་ལས་ས་སིན་དེ་སྨྱོན་པ་རེད་ལ། ད་ངེད་ཀྱི་དེ་སྦག་སྦག་དེ་བསྡད་ཤག་ཞེས་ཡ་དེ་སྦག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 ་དེ་ཁྲིད་ལས་ཡིན་པ་དེ་རིང་གནམ་གཤིས་ཡག་པོ་འདུག་ཨ། ད་དེ་ཆུ་དེ་ཆུ་རྒྱུག་ཆུ་ག་འདྲའི་སྐྱིད་ཉག་ཁ་བོ་དེ་དེ། ཝའོ་ད་དེ་ཆུ་དེ་ག་བ་འགྲོ་གི་ཡོད་ད། མ་ཧོར་གིན་ཛུ་རིག་དེ་ནི་མ་འགྲོ་ཤག་གི་ཟེར་སྐོར་གི་ཆུ་ཚང་མ། ད་ང་ཚོ་དེར་ཆུ་ཅིག་བཀག་བྱས་ན་ཝའོ་ཆུ་རག་མ་རེད་ད། འདི་འདྲའི་རེད་ད་དེ། སྨྱོན་པ་རེད་ལ་ཡིན་ད། རི་དེ་ཚོ་ད་ག་འདྲའི་སྐྱིད་ཉག་ཁ་བོ་དེ་ད། རི་དེ་འདྲའི་གཡོར་ད་ང་ཚོ་ལ། དེ་བསམ་སེམས་ཅན་དེ་ཚོ་རྩྭ་ཞིམ་པོ་ཞིམ་པོ་ས་འདི་ཞིག་སོབ་སོབ་བྱས་ད་དཀོན་མཆོག་གསུམ། བྱས་ད་ངེད་ཅག་དཀའ་ལས་ཁག་ཚར་ད་ལོ་ལ་ཡི་རྐང་པ་འདྲ་འགྲོ་དེ་ཞིག་ད། ཐང་ཆད་ན་རྐང་པ་ནད་པ་ཡིན་ན་གང་ཞིག་ད་འདི་ལུང་པ་སེམས་ཅན་འདི་ཚོ་དངོས་གནས་སོབ་སོབ་དེ་རེད། ཁ་སང་ང་ལ་ཡུ་ཊུབ་བླ་མ་ཅིག་སྐད་ཆ་དྲིས་སོང་། སུད་སི་ཞིང་ཁམས་འགྲོ་བ་ཡོད་རེད་ཟེར། ལྷ་ཡུལ་འགྲོ་བ་ད་དེ་ག་འདྲ་འདུག་ད་དེ་འདྲ་འགྲོ་བ་ཅིག་རང་འབྲོག་པ་རེད་ན། ང་འབྲོག་པ་འདི་ཡོད་རང་འབྲོག་པ་འདི་འདྲ་ཡོད་ད། འབྲོག་པ་སེམས་ཅན་འདི་ལས་མང་ག་རེད་ད། འབྲོག་པའི་ལུང་པ་རེད་ད། ད་ངས་སེ་ཀལ་བཏང་ནས་ཏིས་ཏིས་ཤི་གུ་ལ་སིན་ག་འདྲའི་ཆགས་ཏེ་ག་ད། ཝའོ་མེ་ཏོག་དེ་ཚོ་ག་འདྲའི་ཡག་པོ་སིན་ཡ། ད་སེ་ཀལ་བཏང་གི་ནས་འགྲོ་བར་ད་སྨྱོན་པ་རེད་ལས་ད། སིན་དེ་དཔེ་ཡག་པོ་མཐོང་ཟེར་ར་ད། ཝའོ། སིན་ག་འདྲའི་ཡག་པོ་འདུག་སིན་ཡག་པོ་ད་རེས་ཕྱི་ལོགས་ཀྱི་སིན་སྟོན་བ་ད་ཁྱེད་རྣམ་པ་ལ། ཁ་ཆེ་ནང་ལོགས་སིན་མཐོང་དར་ཉོ་ཉོ་བས་བྱོས། མེ་ཏོག་དེ་ག་འདྲ་ཉིད་བྱུང་། ད་ད། ཡ་ཡ་ཉིད་བྱུང་སིན། སིན་དེ་སྨྱོན་པ་རེད་ཤག་ད་དེ། ཝའོ། སིན་ག་འདྲའི་འདུག་ལ་ཡིན་ད། ཀེམ་ར་ལག་པ་གཅིག་བརྗེ་བོར་ད། ལག་པ་གཅིག་སེ་ཀལ་བཏང་། སྨྱོན་པ་རེད་ཤག་ལོ་རེད་ད་སིན་ཅིག་སྟོན་དེ། སིན་དེ་འདྲའི་ཅི་རེད་ཤི་དེ་ལྟ། ལྕགས་རྟ་ནང་ལེན་པ་སིན་དཔེ་ཡག་པོ་འདུག་ར། ཉི་མ་ཕྱིན་ར། ཡོ་ལེ་དང་ལེན་ར་སིན་ཡག་པོ་འདུག་དེ། སྨྱོན་པ་རེད་ཤི་དེ་སིན་དེ། དེ་སིན་སྨྱོན་པ་རེད་ལ་འདི་ནས་སིན་ཡག་པོ་ད་ད། མ་ཡིན་གོ་ཆུ་དེ་སིན་སྙིང་རྗེ། ད་འདི་ནས་མ་ཅིག་ལྕགས་རྟ་ནང་ལེན་པ། ལྕགས་རྟ་དེ་འདུག་བ་དེ་ནས་མ་ཆུ་བྱེད་རོ། མེ་ཏོག་དེ་གནང་རེད་སི་མེ་ཏོག་ད་ད་མ་ཡིན་གོ་མེ་ཏོག་འདི་ཤར་ཤི། ད་འདི་ཁོ་ཚོས་སྣུམ་བཟོ་གི་འདུག་སྣུམ། ང་རང་ཚོ་དེ་སུད་སི་ལ་དེ་ག་འདི་མང་ཆགས་དགོས་རེད། འདི་གི་སྣུམ་བཟོ་གི་ལ་སི་ར། ཨ་མ་མེ་ཏོག་ག་ནས་སྙིང་རྗེ་མོ་འདུག་མེ་ཏོག་ཡེ་ཡག་པོ་ཤར་ཤི་དེ། མེ་ཏོག་དེ་འདྲའི་སེར་ཏིང་ངེ། མེ་ཏོག་ལྡུམ་རའི་ནང་ལ་ལ་བཞག་སིན་ཡེ་ཡག་པོ་འདུག་ཕ་ཆོས་ཆོས་མེ་ཏོག་བཅས་ཚུར་ཆོས་ཆུ། ག་འདྲའི་སྐྱིད་ཉག་པ་ད་སུད་སི་གི་ཡུལ་ལྗོངས་འདི་འདྲ་རེད་ད། Oh my god། སྨྱོན་པ་རེད་ལེ། འདི་ཕ་གི་ཚང་མ་ཁང་པ་རེད་ཤག་ཡ། ཁོ་ཚོ་ཞིང་ཁ་རུ་བཏབ་གི་འདུག་སོ་སོ་སོ་ཡ། སིན་འདི་འདྲ་རེད་ད། ཨོ་ཚང་མ་ལ་ད་བཀྲ་ཤིས་བདེ་ལེགས། ཉི་མ་གསར་པ། ཁ་སང་2021་དེ་རིང་2021་ར་གཉིས་ཆ་ཆ་ལ་ནི་བཀྲ་ཤིས་བདེ་ལེགས་པ་ལུགས་བྱ་ཡིན། ད་ཁ་སང་བེ་ལོ་བཏང་ནས་འགྲོ་ཡིན་པ་ཅིག་པ་ད་ནི། ད་དེ་རིང་དེ་འདྲའི་ཅིག་ལ་སེམས་ཁོ་ནི་ས་ཆ་དང་འདྲ་བོ་འདྲ་བོ་འདུག་ད་ད་མེ་ཏོག་དང་ཁོ་རང་གཉིས་ཀ་ལར་ག་འདྲའི་འདྲ་བོ་དེ་རེད། ག་འདྲའི་སྙིང་རྗེ་མོ་དེ། ཚད་གཞི་འདྲ་བོ་མི་འདུག་ཝའོ། ད་ད་ག་འདྲའི་སྙིང་རྗེ་མོ་དེ། མེ་ཏོག་དེ་ཚོ་ད། སྨྱོན་པ་རེད་ནས་ཁ་ཤས་ཕ་ཡི་ཕི་ཅ་ཤུ་དེ་ཤི་ཕ་ཡི། འཁྲབ་དེ་ཤི་ཀི་མེ་ཏོག་དཔེ་ཡག་པོ་སྐྱེས་ཤི་ད་དེ་རེད་ད། སེམས་སྨྱོན་པ་འདྲ་བོ་རེད། ཡ་ཡེ་སྐྱིད་པོ་འདུག་ལ་སྨྱོན་པ་རེད་ལ་ཡིན་ད་ཕྱི་ལོགས་ཀྱི་ཡུལ་ལྗོངས་དེ། ད་ངས་ཡར་སླེབས་ཀྱི་ར་དེ་ནས་ཏེང་ངེ་ཏེང་ངེ་ཏེང་ངེ་བྱེད་དགོས། ད་ལྟ་དེ་འདྲའི་འདྲ་བོ་ཅིག་སླེབས་སོང་ས་ཆ། ཤིང་ནགས་ཀྱི་ལ་དཔེ་སྐྱིད་པོ་འདུག་ད་དེ་རིང་གུང་སེང་བྱས་ངེད་ཀྱི་རོགས་པ། ངེད་ཀྱི་རྟ་དེ་བསྡད་ཤག་ཡོད། རྟ་དེ་མིང་ག་རེ་བཏགས་དགོས་ར་ཁྱེད་རྣམ་པ་བ་ལ་མཆན་ཅིག་བཞག་དེ་རོ། ད་དེ་རྟ་དེ་ལ་མིང་ཞིག་བཏགས་དགོས་ཐུག་ད་རྒྱ་གར་འདྲ་བོ་ན་ད་སྦག་སྦག་ལ་འདྲ་མི་འདྲ་བཏང་གི་འདུག་སེང་གེ་འདྲ་བོ་དང་དོམ་འདྲ་བོ་དང་འདྲ་མི་འདྲ་འདུག་ངེད་ཀྱི་རྟ་དེ་ལ་མིང་ག་རེ་བཏགས་དགོས་ར་ཁྱེད་རྣམ་པ་བ་ལ་མཆན་བྲིས་རོགས་གནང་རོ། རྟ་དེ་དངོས་གནས་གསུམ། མིང་ཡག་པོ་ཞིག་བཏགས་དགོས་ཐུག་རྟ་དེ་དཔེ་ཞེད་སྣང་ཚ་བོ་འདུག་ད་རྟ་དེ་རོ། ས་ཆ་ག་བ་ག་ས་ལ་འགྲོ་ཐུབ་མཁན་རྟ་དེ་རེད། དེ་རྟ་དེ་ངས་ཁྱེད་རྣམ་པ་ཡག་པོ་ཞིག་བསྟན་འོང་མ་རེད། དེ། ངའི་རྟ་དེ་དང་ས་ཆ་ག་བ་ག་ས་འགྲོ་ཐུབ་འདུག་རོ། ཁྱེད་རྣམ་པ་ཚང་མ་གིས་འདི་ལ་རོ་མཆན་ཡག་པོ་ཞིག་སྤྲད་དང་རོ། རྟ་དེ་མིང་ག་རེ་བཏགས་ན་ཡག་ས་རེད། ནི་གཙོ་བོ་དེ་དང་མི་མང་ཁྱེད་རྣམ་པ་གི་རེད་རོ། ངེད་ཀྱི་ལགས་སོ་ཁ་སང་ལ་ངེད་ཀྱི་ད་སུད་སི་ཡུལ་ལྗོངས་སྟོན་འོ་ལ་ད་ཡུལ་ལྗོངས་སྟོན་གི་སྟོན་གི་བྱེད་ཀྱི་ཡོད་རོ། ད་ང་དེ་འདི་ལ་དགའ་བོ་ཡོད། ཤིང་ནགས་འདྲ་བོ་དང་རི་སྒང་ལ་ནི་ལྕགས་རྟ་བཏང་འགྲོ་དཔེ་དགའ་བོ་ཡོད་རོ། ད་དེ། ཚང་མ་གི་གྲ་སྒྲིག་ཡོད་ད་ཆུ། ཨ་ནི། ཀེམ་ར། ཞྭ་མོ། ཁྱེད་ཅེ་ཅེ་ཞྭ་མོ་འདིར་ཡོད། ཨ་ནི་ཕོན་ད་ཁྱེར་དགོས་ཡོད་པ་རོ། ད་དེ་ནས་ངས་DJI་ཁྱེར་རོ། DJI་ད་ལྟ་རྒྱག་ར་མ་སོང་རོ། རྗེས་ལ་སེམས་ཡག་པོ་དེ་ནས་རྒྱག་གི་རྒྱག་ཅིག་ཡིན། ཁྱེད་རྣམ་པ་ཚང་མུ་མཐུད་ནས་གཟིགས་ཤོག་ད་འདི་འདྲའི་གྲོགས་ཅིག་ལས་ད་ཆུ་ཚ་ལ་ག་ཅིག་ཀུན་ཉག་ག་ཆུ་ཚ་ལ་བསྡད་དེ་ཡོད། ཨེ་པལ་ཅིག་ཟ་བ་སོང་ཙང་། ཕ་ཆོས་ཆོས་འགྲོ་སོང་ཙང་། ཕ་ཆོས་ཆོས་འགྲོ་ར། ཁོ་གི་ཀེམ་ར་དེ་སེམས་སྡུག་མི་འདུག་ཡ། གཞན་ཕ་ཆོས་ཆོས་འགྲོ་ན་དཔེ་སྙིང་རྗེ་མོ་འདུག་ར་ཆུ་ད་དང་། ལྕགས་ལ་དང་འགྲོ་ན་ཨེ་འདྲའི་སྙིང་རྗེ་མོ་འདུག་ར། ནི་ཡ་འགྲོ་ཡ་མ། ལ་ཀ་ཡི་ཞེ་ན་ཚོགས་འདུག་འདི་བར་དུ་འགྲོ་འདི་མ་ལོག་འགྲོ་ཡ། དུས་ཚོད་དེ་ག་དེ་སེ་གལ་དང་འགྲོ་བའི་སྐྱིད་པོ་དང་། ནང་བསྡད་དེ་ནས་ར་ཊི་ཝི་ལྟ། མོ་བེལ་ལྟ། དུས་ཚོད་ཚང་མ་རྫོགས་འགྲོ་གི་འདུག་ཕྱི་ལོགས་འགྲོ་ཞིག་ལོན་ན་ར། ཡུལ་ལྗོངས་ཡང་ཡག་པོ་མཐོང་། སེམས་པ་ཡང་དེ་ལྷོད་ལྷོད་འགྲོ་སྐྱིད་པོ་ཆགས་ཀྱི་འདུག་འདི་འདྲ་བྱུང་འགྲོ་སོང་མ་རེད། དུས་རྒྱུན་དུ་ནང་རང་འོས་བསྡུ་བཟོས་དུས་འོ་ར། མི་ཁ་ཤས་ཉམས་སྣང་བྱེད་དོ། འདི་ད་རེས་གང་དེ་ཕྱི་ལོགས་སླེབས་ཡིན་ར། ཁྱེད་རྣམ་པ་ཚང་མ། དེ་འདྲའི་སེམས་དེ་ཁོ་རང་ཡོད་ད་ཆུ་དང་རི་དང་ཚང་མ། རྗེས་མ་གནས་ཚུལ་ཚ་བོ་ཚ་བོ་ཟེར་ན་དེར་བཟོད་ཀ་ལས་བ་ཟེར། མི་སུ་གཅིག་མི་འདུག་འདི་གང་བཞག་གནས་ཚུལ་ཚ་བོ་ཚང་མ་འདི་བཤད་བཤད་བྱ། ཁ་སང་བརྙན་ཐུང་དེ་བཟོས་ར་ད་རིང་བརྙན་ཐུང་དེ་བཟོས་ར། ཚང་མ་ཆ་ལ་ཕྱོགས་བསྡོམས་བྱས་ངས་བླུགས་བཞག་མ་རེད། ཁྱེད་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་འདུག་ར། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་མ་རེད། ཨ་ནི་མཆན་འབྲི་མཁན་འདྲ་མི་འདྲ་འདུག་མཆན་ཡག་ག་འདུག་སྡུག་ག་འདུག་འདི་ཚང་མ་དམིགས་བསལ་གྱི་ལན་སྤྲོད་མེད་པ་བྱས། ཉི་མ་རེ་རེ་ཨེ་པལ་རེ་ཟོས་ན་ར། ཆམ་པ་འདྲ་མ་ལེགས་འདུག་ང་ད་ཨེ་པལ་ལ་ཞེ་དྲག་དགའ་བོ་མེད། ད་རེས་སེ་གལ་དང་ལས་ར་ཅིག་ཁྱི་ལེན་པ། ངའི་སྐྱེ་དམན་འདི་ར་ཨེ་པལ་དཔེ་ཡག་པོ་ཟེར། ང་ཨེ་པལ་ཞེ་དྲག་ཟ་ཐུབ་མི་འདུག་ཨེ་པལ་ཟ་ཐུབ་ན་ར། གཟུགས་པོ་ནང་ན་ཚ་ལུས་དང་འདྲ་མི་འདྲ་ཆམ་པ་ལས་དང་བཅས་ནང་མ་ལ། སི་ནི་ཡག་པོ་དེ་རེད་ཡ། སི་འདི་སྙན་པ་རེད་ཤག །གནམ་གཤིས་དེར་དེ་སྡུག་ཅག་མི་འདུག་གནམ་གཤིས་ཏག་ཏག་འགྲོ་རེད་ཤག་འདི་ནི་ཡར་འཛེགས་རོགས། ཕར་ནས་ཚུར་ལེན་པ། དུས་ཆེན་ནས་ཐུར་རེ་ཞིག་ནང་ཚ་བོ་འདུག་བྲེམ་ཤུགས་ཆེན་པོ་བཀག་ཡིན་པ། སྐད་ཀྱིས་གར་གར་གར་ལ་ཚ་བོ་ཆགས་ཡིན་ཟེར། དེ་དེ་གྲང་མོ་ཆེན་བཞག་ཤོག་ཡ། འོད་ལས་དེ་ཚོ་ར་རི་གང་ཞེ་ན་ཚ་བོ་དེ་འདྲེས་མར་ཤ། ཁ་ཐུག་བཏང་ནས་སྐྱིད་ཤོས། རི་གང་ཞེ་ན་ཚ་བོ་འཛག་ར་མར་བབས་དགོས་ར། བྲེམ་སི་ནེམ་དགོས་དང་། དེ་བྲེམ་སི་ཁ་ཚ་ན་ས་བ་ག་རེ། བྲེམ་སི་ལ་སྒོར་མོ་50་འགྲོ་སོང་ཅི་སོང་། བྲེམ་ཕྱུག་པོ་ལ་250་ཅིག་འགྲོ་ཞེ་ན། སུད་སི་ལ་ཅ་ལག་བཟོ་ཡ་དེ་ཚོ་ཡོད་ར་ཡ་ཡོད་གོང་ཆེན་པོ་ཡ་ཡོད། བྲེམ་ཕྱུག་པོ་ལ་སྒོར་མོ་250་སྤྲོད་ན་ར། རྒྱ་གར་དུ་བ་འདི་སེ་ཀ་སའོ་སི་ནི་ཨ་ལ། འདི་ཚོད་པས་མ་འགྲོ་མི་འདུག་ཚོད་ཆུང་ཆུང་སྙིང་རྗེ་མོ་ཞིག་འདུག་ཡ། འདི་ལྟར་འདི་རི་ཆུ་དེ་བ་ཡིན་ཙང་རི་ལ་ཆུ་ཡག་པོ་ར། གངས་རྒྱབ་ཆུ་ཚང་མ་ལས་ཡ་ཞིག་ཡ། དེ་སྔ་མ་ལས་དེ་བདེ་བོ་བསམ་སོང་། དེ་ཨིན་ཇི་རུ་བསྡད་ཤག་ཨིན་ཇི་རུ་བསྡད་འདུག་ང་བསྡད་མེད། དེ་ནས་མ་རང་ཅག་ལས་ར་ཨིན་ཇི་འགྲོ་ཚར་ཤག་དེ་དེ་འགྲོ་ཤེས་མ། ཁ་ཆེ་ངས་ལྟད་མོ་ལྟ་ར་ཨ་མ་འདི་སེམས་ད་སྙིང་རྗེ་ཡ་ག་བ་རེད་བསམ་གི་ར། འདི་ལ་མོ་ཊ་དང་ལས་སེམས་མ་ད་ཡ། ཁ་ཤས་ཁྲིད་ད་ལ་ང་ཁྲིད་ཐུབ་མ་རེད་ཡ། དེ་ལ་ཝེ་ལོ་ཡག་པོ་རེད། ཨི་བའིག་འདྲ་བོ་མིན་ན་ར་ལས་ཐུབ་མ། སའི་ཀལ་དང་མི་ཤེས་འདྲི་མཁན་འགྲོ་ད། ག་འདྲས་ད། ཨེ་འདྲ་འགྲོ་ཅི་རེད་ཤི་རོ། ད་ད་རིང་དམིགས་བསལ་གྱི་བརྙན་ཐུང་མཚམས་དེ་རང་བཞག་ཡིན་རོ། ཁྱེད་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་འདུག་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། ངེད་ཀྱི་བི་ཌིའོ་གི་སིན་དེ་འདྲ་ཡག་པོ་བསྟན་བཞག་ཡོད་རོ། ཨ་ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་རྗེས་ལ་བརྙན་ཐུང་ཡང་འདྲ་མི་འདྲ་མང་པོ་སླེབས་ཀྱི་རེད་ཡོ། ཁྱེད་རྣམ་པ་གཟིགས་གཟིགས་ཕེབས་ཤོག་ཨ་ནི་ངས་ཡང་ཅིག་བརྙན་ཐུང་ལྟ་ཚར་རྗེས་ལ་ཡིན་གཅིག་མིན་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་གནང་རོགས་གནང་། དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་ཞུ་ཡ་ཡིན། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཤེས་རབ་དུས་ཚོད་གསན་རོགས་གནང་། བཀྲ་ཤིས་བདེ་ལེགས། དེ་ས་ཆ་འདི་འདྲའི་སྐྱིད་ཉག་ཁ་བ་ཅིག་ལས་ད་ད་ད་ཆུ་དང་ཆལ། ག་འདྲ་སྐྱིད་ཉག་ཁ་བ་ད། Wow, such a beautiful. ཨོ། ད་འདི་ང་རང་ཚོ་བོད་ཀྱི་སེམས་ཅན་དེ་གཡག་དང་འབྲི་དང་འདི་འབྲི་ཡིན་ས་ཆེན་པོ་ཞིག་འདུག་ད་འདི་དཀོན་མཆོག་གསུམ་སེམས་ཅན་ཚང་མ་ལ་ལས་ཅེ་གྲོད་ཁོག་རྒྱག་ས་དེ་དེ་གྲོད་ཁོག་རྒྱག་ནས། དེ་ངས་འདྲི་བྱེད་ནི་དེ་ཤེས་ར། ངས་ཕོན་ནས་དེ་ཤེས་ཁྱེད་རྣམ་པ་ཚ་ཚ་ཡག་པོ་མཐོང་གི་ར། དེ་ག་འདྲ་ཡག་པོ་མཐོང་ད། ང་རང་ཚོ་བོད་ཀྱི་སེམས་ཅན་ད་ཐུན་མོང་མ་ཡིན་པའི་སེམས་ཅན་རོ་ད་དེ། ཚང་མ་ལེ་ལེ་ཕྱིན་རྩ་ར་ས་འདི་ཤ། དེ་ལས་སྙིང་རྗེ་པོ་ནི་པེ་པེ་སྤུ་གུ་ཆུང་ཆུང་ཡོད་འདུག་དེ། འདི་འདྲ་བོ་རེད་ཤག་སྟེ་ལ། འོ་ལགས་སོ། ཚང་མ་ལ་ད་ལེ་ལེ་ཕྱིན་གཟིགས་ཞུ་ལོ། དེ་པེ་པེ་ཅིག་དེ་སྤུ་གུ་ཆུང་ཆུང་དེ། སྤུ་གུ་ཅིག་དེ་ཤ་ཚ་སྙིང་རྗེ་སྙིང་རྗེ་དེ་སྙིང་རྗེ། བོད་ཀྱི་གཡག་ཚང་མ་འདི་སླེབས་ཤག་གུར་ལ་ད་གུར་ལ་གཡག་ཞུགས་འདུག་ད་དེང་སང་ཡ། གཡག་དང་འབྲི་དང་ད་མང་པོ་ཞིག་སླེབས་འདུག་ད་ཐོན་སེ། གཡག་མང་པོ་སླེབས་ཤག་ནམ་རྒྱུན་ཁ་ཚིག་འདུག་ལ་ཟེར་འགྲོ་ཡ་ར་མ་ཟེར་ཅེས་དེ་ནས་མང་པོ་སླེབས་ཤག་ད་ཨ་མ། བོད་འགྲོ་དགོས་འདུག་ད་དེ་ནས། བོད་དང་གཅིག་པ་གཅིག་པ་རེད་ད། ད་འཛུམ་ཐེངས་འོང་དེ། ག་ནས་མང་པོ་དེ་གཡག་ད། སྤུ་གུ་འདི་འདྲ་འདུག་ཁ་ཤས་ཕག་པའི་སྤུ་གུ་གི་ཤི་ད་ལ། ཨ་ནི་སྤུ་གུ། འཇམ་པོ་ནི་ཅུང་ཅུང་ཤ་ཚ་པོ་ནི། ད་སྙིང་རྗེ། ཨ་མ་ཡིན་ན་རི་གང་ཡོད་ད་ཁོ་ཚོ་ཚང་མ་མར་ཁྲིད་ལས་ད། འདི་ས་ཆ་ག་བ་དེ་ཟེར་ན་ང་ཚོ་ད་ནི་གུར་གྱི་རྩ་ལ་རྡོ་མ་ལྡེམ་ཟེར་ལ་ཞིག་རེད་ཡ། རྡོ་མ་ལྡེམ་ཟེར་འདུག་ཡ། ཁྱེད་རྣམ་པ་ལྟ་ཉན་དྲན་ན་ད། ཁོ་ཡང་འདི། ཁྱེད་རྣམ་པ་ལྟ་ཉན་དྲན་ན་ར་གུར་གྱི་ད་ནི་རྩ་ལ་རྡོ་མ་ལྡེམ་ཟེར་ལ་ཞིག་འདུག་ར། འོང་འདི་ལ་ས་ཆ་དེ་འདུག་ར་ལུ་ཁར་ས་གཡག་དང་འབྲི་དང་དཔེ་མང་པོ་བལྟས་ནས་ཁྱེད་ཚོ་ལྟ་ཉན་དྲན་ན་རེད་ད། འདི། རི་མཐོ་གང་འགྲོ་མི་འདུག་བ་ལ་ལས་ཚ་ཞིག་ཚང་མ་ད། འོ་འདི་འདྲ་ཞུ་གིན་འགྲོ་སོ་ཕའི་ནལ་འདི་ལ། སྐད་དེ་སྙིང་རྗེ་མ་འདྲ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།